རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོས་པ་བསམ་ལབ་ན། ཨ་ནི་བརྙན་ཐུང་འདི་སུ་པར་མེན་སྒང་ལ་ཡིན། སུ་པར་མེན། ད་འདི་དབྱིན་ཇི་གི་བརྙན་ཐུང་། ཧོ་ལི་ཝུཌ་གི་བརྙན་ཐུང་འཁྲབ་མཁན། ད་པིག་ཅར་སྐད་གྲགས་ཆེན་པོ་རེད། སུ་པར་མེན་ལབ་ན། འོ་འདི་སྒང་ལ་ངས་ཆོབ་དང་ཚང་མ་ཆོབ་སྒང་ལ་ཡོད་རྒྱུ་བྱེད་རོགས། འོ་འདི་ཞིག་ག་བཟོས་པ་བསམ་སོང་། ཨ་ནི་མི་མང་ཚོ་ཚང་མ་ཐུགས་སྤྲོ་བོ་ཡོང་ཡག་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་གལ་སྲིད་ང་ཚོ་འདི་བརྙན་ཐུང་ནང་ལ་གསར་པ་ཡིན་ན། ཅེ་ནལ་ནང་གསར་པ་ཡིན་ན། ཨ་ནི་ང་ཚོ་བརྙན་ཐུང་ལྟ་ཡ་དགའ་བོ་བྱེད་ཀྱི་ཡོད་ན། སྐུ་མཁྱེན་ཨ་ནི་སབ་སི་ཀ་རེབ་གང་མང་མང་བྱེད་རོགས་བྱེད་ད་ལབ་ཡ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལབ་ཡ་ཡིན། སོ་སོ་སྤུན་ཀྱག་གྲོགས་པོ་གྲོགས་མོ་ཡོད་ན། ཨ་ནི་ཚང་མར་ཤེར་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། འོ་ལགས་སོ། ཚང་མ་ངའི་ཆ་ལ་མུ་མཐུད་ནས་ཞུ་རོགས་བྱེད། ད་རེས་བརྙན་ཐུང་འདི་དཔེ་མི་སྲིད་ཀྱི་ཡག་པོ་ཡོད། ཨ་ནི་ཚང་མ་ལ་ཨ་ནི་བྲོ་བ་ཆེན་པོ་ཡོང་ཡ་གི་རེ་བ་དང་སྨོན་ལམ་ཡོད། འོ་ལགས་སོ་ཞུ་ཨ། Subscriber man། ང་ལ་རོགས་པ་བྱེད་དང་། Subscriber man། ང་རོགས་པ་བྱེད་དང་། སྐུ་མཁྱེན། Subscriber man། Subscriber man། མགྱོགས་པོ་ཤོག་དང་། Subscriber man། ག་པར་ཡོད། Subscriber man། ང་རོགས་པ་བྱེད་དང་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 ། ད་མི་ཚོ་ཁ་ཆབ་གསང་ཡག་པོ་བཏང་བྱུང་། ད་ང་རོགས་པ་བྱེད་ག་འགྲོ་དགོས་ནི། ད་ཡང་ང་མི་འདི་ག་ཚ་ག་རོ། Subscriber man། Subscriber man། Subscriber man་སླེབས་དང་། Subscriber man། ང་རོགས་པ་བྱེད་དང་སྐུ་མཁྱེན། Subscriber man་ང་རོགས་པ་བྱེད་དང་། ག་ཅི་སོང་། ཨོ། Subscriber man། ཇག་པ་ཁ་ཤས་ཤིག་སླེབས་སོང་། ང་ལ་ཝར་ནིང་སྤྲད་ནས་འགྲོ་སོང་། ཁོང་ཚོ་ང་ལ་ལབ་སོང་། བདུན་ཕྲག་གཅིག་ནང་ལ་སབ་སི་ཀ་རེ་བར་1000་མ་ཟིན་ན་ཁོང་ཚོ་ང་བསད་ཀྱི་ཡིན་ལབ་སོང་། ང་ལ་བདུན་ཕྲག་གཅིག་ནང་ལ་སབ་སི་ཀ་རེ་བར་1000་ཟིན་པ་བྱེད་དགོས་ལབ་སོང་ཁོང་ཚོ་ང་ལ། Subscriber man་ང་ལ་རོགས་པ་བྱེད་དང་སྐུ་མཁྱེན། སྐུ་མཁྱེན། གཞན་པ་ཁོང་ཚོ་ང་བསད་ཀྱི་རེད་སྐུ་མཁྱེན། ཨ་ལེ་ཁྱོད་ལ་སབ་སི་ཀ་རེ་བར་1000་དགོས་ར། ཨོ། Subscriber man། ཨོ། Subscriber man། Subscriber man། ང་ལ་1000་མ་ཞིག་དགོས་མེད། Subscriber man་ཁྱོད་ང་ལ་10K་ཐམ་པ་སྤྲད་ཤག་ཐལ་བ་རེད་ཤག་ང་ཧ་གོ། ང་ཁྱོད་སྙིང་སྡུག་ལྟ་ཡིན། ང་ཁྱོད་ག་རེ་དཀའ་ལས་རྒྱག་རྒྱུ་མཐོང་སོང་ཕྱིན་ང་ཁྱོད་རྔན་པ་སྤྲད་ཡིན་དུས། Subscriber man་ཐུགས་རྗེ་གནང་། དཔེ་མི་སྲིད་ཐུགས་རྗེ་གནང་། ང་ཐུགས་རྗེ་གནང་མ་ལས་མ་རེད། ཁྱོད་སྙིང་སྡུག་མི་ཚོ་ལྟ་མཁན་ཁྱོད་སཔ་པོར་ཊི་བྱེད་མཁན་འོ་འདི་ཚོ་ཐུགས་རྗེ་གནང་ལས། ལགས་སོ། Subscriber man། ཨ་ནི་ངེད་ཀྱི་སཔ་པོར་ཊར་ཚང་མ། སབ་སི་ཀ་རེ་བར་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་རྒྱུ་འདི་ལ། ང་དང་ཟླ་བ་གི་ཅེ་ནལ་ནང་ལ། ཨ་ནི་ཟླ་བ་བོན་ཝིད་བརྩེ་བ་ལབ་འདི་ལ་ཁྱོད་ཚོ་གིས་ད་ལྟ་བར་དུ་སཔ་པོར་ཊི་བྱེད་རྒྱུ་འདི་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ངེད་ཀྱི་ཨ་ནི་ད་ལྟ་ཡང་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལ། Subscriber man་ལབ་པའི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཀེ། ད་ང་འགྲོ་དགོས། ང་ས་ཡིན་གྱི་ག་རེ་གསང་སྤྱོད་ནང་ག་རེ་ལས་ཀ་ཏིས་ལ། ང་ས་ཡིན་གྱི་ག་རེ་གསང་སྤྱོད་ནང་ག་རེ་ལས་ཀ་ཏིས་ལ་སོང་། ཅི་ང་འགྲོ་ཡིན། ཨོ། ཐུགས་རྗེ་གནང་། Subscriber man་ཐུགས་རྗེ་གནང་། ཨོ། ཐུགས་རྗེ་གནང་། བའི། ཨོ། བོད་རིགས་སྤུན་ཟླ་ཚོ། ཨ་ནི་ང་ཚོའི་ད་རིང་བརྙན་ཐུང་འདི་ནི་ཁྱོད་ཚོ་ཐུགས་སྤྲོ་ཡོང་ཡོད་ཀྱི་རེད། ཨ་ནི་ཚང་མ་ནི་བརྙན་ཐུང་འདི་ལ་དགའ་བོ་བྱུང་ཡོད་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཨ་ནི་ཚང་མ་སྐུ་གཟུགས་ཅག་པོ་གནང་རོགས་གནང་། བཞུགས་གདན་འཇགས་དགོས། ཨ་ནི་རྗེས་མ་བརྙན་ཐུང་ལ་ཡང་བསྐྱར་མཇལ་དགོས་ཚང་མ་ལ། ཨ་ནི་བོད་རྒྱལ་ལོ།